ཨ་ནི་དེ་འདྲའི་འགྲོ་དགོས་དུས་ཨ་ནི་ཕྱག་འཚལ་བ་དུས་ད་རྒན་དེ་ད་དངོས་གནས་དྲང་གནས་སངས་རྒྱས་ལས་ཀྱང་འདི་བཀའ་དྲིན་ཆེ་རེད་བསམ་པ་རེད་རེད་བ། དཔེར་ན་ད་ང་ཚོའི་གྲས་དེ་ཚོ་ད་དཀའ་སྤྱད་ང་ཚོའི་གྲས་དེ་ཚོ་ད་ད་ལྟ་ང་དགེ་བཤེས་ཡིན་ཙང་ང་དཀའ་སྤྱད་ཡིན་ཟེར་ཏེ་དཔེ་ཆ་ཁྲིད་མཁན་དགེ་རྒན་དེ་བཟོས་རེད་མ་གཏོགས་ཅིག་གིས་རྡོ་རྗེ་གདན་གྱི་ཐུབ་དབང་སྐུ་དེ་བཟོ་རྒྱུ་མ་རེད། འདུ་ཁང་ནང་ལ་ཡོད་པའི་སྐུ་དེ་ཚོ་བཟོ་རྒྱུ་མ་རེད། ད་འདུ་ཁང་ནང་གི་སྐུ་དེ་ཚོ་རྩ་ཆེན་པོ་རེད། རྡོ་རྗེ་གདན་གྱི་ཐུབ་དབང་སྐུ་དེ་རྩ་ཆེན་པོ་རེད། དེའི་མདུན་ལ་ཕྱག་འཚལ་བྱས། ང་དབུ་མ་བདེན་གཉིས་ཀྱི་དཔེ་ཁྲིད་ཅིག་གནང་རོགས་བྱེད་ཅིག་ལབ་དང་། གང་གལ་ཆེ། སངས་རྒྱས་ཀྱི་ཡང་དངོས་གནས་ཀྱི་དེ་འདྲའི་ཅིག་ཅིག་ག་ཚོད་རེད། ད་སྟོང་པ་ཉིད་ཀྱི་དོན་ཡིན་པ་དང་བྱང་ཆུབ་སེམས་ཡིན་པ་དེ་འདྲ་ཡིན་པ་གསུང་ཡག་དེ་འདྲའི་འདུན་པ་དང་ཞེ་པོ་ཅིག་ཡོད་ཀྱི་རེད་དེ། ང་ཚོ་སངས་རྒྱས་མཇལ་ཡག་གི་བསོད་ནམས་མེད་པ། བསོད་ནམས་མེད་པ་ཡིན་ཙང་རྡོ་རྗེ་གདན་གྱི་ཐུབ་དབང་སྐུ་དེ་རྩ་ཆེ་ཤོས་བརྩི་གི་ཡོད། ད་དེའི་མདུན་ལ་ཕྱག་འཚལ་བྱས་ང་བསྡུས་གྲྭ་དེ་ཁྲིད་རོགས་བྱེད། ང་བསྡུས་གྲྭ་རྟགས་གསལ་ཁྱོད་གཏོང་ཤེས་མི་འདུག་བསྡུས་གྲྭ་རྟགས་གསལ་ལྟ་རོགས་བྱེད་ལབ་དང་། ཚིག་གཅིག་ཁྱོད་རང་མེ་ཏོག་འོག་གི་ཐག་ཐུང་ཐུང་འོག་ལ་རྡོ་ལ་བསྡད་བྱས་ཕྱག་འཚལ་དང་། ཚིག་གཅིག་ད་ཁྱོད་རང་ཚོ་དཔེ་ཁྲིད་དེ་ཅིག་ཡིན་པ། དགེ་མ་དེ་བསྡུས་གྲྭ་གི་རྟགས་གསལ་ཅིག་ལབ་རོགས་བྱེད་ན། ཨེ་ཤེས་མི་ཤེས་ད་རེད། ད་འགྲིག་སོང་། ད་ཁྱོད་གཏོང་ཤེས་ས་རེད། ཡང་དོན་ཡར་གཏོང་ཤེས་ད། ཨ་ཁོ་དེ་འདྲའི་ད་ཁག་པོ་རེད་ད། མི་ཤེས་པ་ལ་ལབ་འདུག་མ་ཅིག་ལ། ཡང་ཁྱོད་ཡར་ཞིག་གཏོང་ཤེས་ད། ཡང་ཡར་ཞིག་གཏོང་ཤེས། གང་ལྟར་ངས་ཁྱོད་རང་ཡང་འདི་ལྟར་ལབ་ཆོག་གི་རེད། དེ་སུས་བཟོ་གི་འདུག་སངས་རྒྱས་ཀྱིས་བཟོ་འདུག་བ། དཔེ་ཁྲིད་དགེ་རྒན་གྱིས་བཟོ་འདུག་བ། ད་དེ་རིག་པ་ཡག་ཡོད་ག་དེ་བསམ་བསམ་དེ་དྲན་སྲིད་རེད། ད་དེ་ཡག་པོ་ཆགས་རོགས་བྱས་ན་བསམ་པ་ཅན་དེ་ཁོ་ན་རེད་ད། ད་སོ་སོ་ཡག་པོ་ཆགས་ན་བསམ་མཁན་དེ་དགེ་རྒན་བསམ་པ་མ་གཏོགས་དགེ་རྒན་ཡག་པོ་ཆགས་ན་བསམ་མཁན་གནང་གི་མ་རེད། ད་ལྟ་ནས་ཀྱང་འདུག་བ་དང་ཚོ་ཡག་ལས་དེ་ནས་ད་ཚེ་འདི་བཏང་ཡོད་དེ་སུས་བཟོས་པ་རེད། ཅིག་ཏིས་ཡག་པ་ཅིག་ཤེས་ཀྱི་ཡོད་བསམ་བསམ་སྤོབས་པ་སླེབས་དེ་སུས་བཟོས་བཞག་རེད། དེ་ནས་ད་ཚེ་ཡག་པོ་གཏོང་ཤེས་ཀྱི་འདུག་སྤོབས་པ་དེ་ཚོ་ཡོད་རེད། དེ་ཚོ་ངས་ད་ཚེ་བཏང་འདུག་ཁོ་ད་ངས་བཟོ་ལྟ་བཟོ་དགོས་བསམ་བསམ་གི་སྤོབས་པ་ཡོད་རེད་དེ། དང་པོ་དེ་འདྲ་མེད། ངས་ད་ཚེ་བཏང་ནས་ཅིག་དེ་འདྲ་ཅིག་ཅིག་གི་འགྲོས་ཡག་པོ་ཅིག་དང་པོ་ཆགས་མེད། དགེ་རྒན་དེ་རེ་རེ་རེ་དེ་ཉི་མ་གཅིག་མ་དང་ཉི་མ་ཟླ་བ་ལོ་ཉི་མ་གཅིག་མ་གཅིག་དེ་བྱས། ད་ལྟ་ཡར་ཡར་འགྲོ་བ་ཡིན་ན་དཀའ་སྤྱད་ཡར་ཐུག་འོང་དུས། ད་ང་དཀའ་སྤྱད་ཡིན་ཟེར་ཡ་དེ་དགེ་རྒན་གྱིས་བཟོས་པ། དགེ་རྒན་གྱིས་དཔེ་ཆ་དེ་འདྲ་ཁྲིད་མེད་ན་ཁྱེད་རང་དཀའ་སྤྱད་ཐར་བ་ཟེར་ཡོང་ཡ་མེད་པ། དེ་ཡིན་ཙང་ཁྱེད་རང་ཚོ་དགེ་རྒན་ལ་བརྩི་བཀུར་ཞེ་དྲག་བྱེད་དགོས་རེད། ང་འགྱོད་པ་གཅིག་ག་རེ་ཡོད། ང་ལ་འགྱོད་པ་གཅིག་ཡོད། ང་ལ་འགྱོད་པ་གཅིག་ག་རེ་ཡོད་རེད་ཟེར་དུས། ང་ལོ་16་17་འགྲོ་ལ། ང་གྲོང་གསེབ་ལ་ང་ལས་ཀ་དགོས་ཞུ་བ་རེད། ང་ཚོ་ཆུང་དུས་བ་ལ་གྲོང་གསེབ་ལ་བསྡད་པ་ཡིན་ཙང་ལས་ཀ་འདྲ་མི་འདྲ་ད་ཞིང་ཁའི་ལས་ཀ་བྱས་ཡོད་རེད། ཤིང་བཅད་ལ་ཡོད་རེད། ལས་ཀ་ག་རེ་ཡིན་ནའི་འགྲིག་གོ། ཡིན་ནའི་ད་དགེ་རྒན་གྱི་ཡ་ཅིག་ད་གཟའ་མིག་དམར་ལ་གུང་སེང་རོགས། གཟའ་མིག་དམར་ལ་རྒན་ཤག་ལ་ཕྱིན་ནས་རྒན་ཁྲ་འབྲུག་རྒྱག་གི་རེད། གོ་ལོ་ཅིག་ལ་སྤྲོད་མ་མྱོང་། དེ་ང་དཔེ་འགྱོད་པ་ཆེ་ཤོས་ཡིན། ང་ཚོ་གསར་པའི་སྒང་ལ་བསླབ་བྱ་རྒྱག་གི་མ་བྱུང་། ཁྱེད་རང་རྒན་བཀའ་དྲིན་ཆེན་པོ་རེད། ནི་ད་ཅིག་གཟའ་མིག་དམར་ལ་ཡང་རྒན་གྱིས་ཅིག་སྟོང་ཁ་རེ་འདང་ཆེ་རེ་དེ་འདྲའི་སྤྲུལ་པ་འགྲོ་གི་རེད། ཨ་ནི་ཤག་ཅིག་གི་བསམ་བློ་གསོ་གི་རེད། དེ་འདྲའི་ཟེར་གི་ཅི་མ་བྱུང་། སོ་སོ་ནི་ལོ་10།